བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་པ་25་དང་། ཕྱི་ལོ་2016་ལོའི་ཟླ་བ་7་པའི་ཚེས་པ་29་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཆིབས་བསྒྱུར་མཛད་འཕྲིན་སྐོར་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་གྱིས་སྤྲུལ་སྐུའི་གནད་དོན་སྐོར་ཞིབ་འཇུག་མཐིལ་ཕྱིན་གནང་རོགས་ཅེས་འབོད་སྐུལ་གནང་བའི་སྐོར། དེ་བཞིན་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་འགན་འཛིན་རྣམ་པའི་དམིགས་བསལ་ཚོགས་འདུ་བསྡུ་སྐོང་གནང་བ་སོགས། གཟའ་འཁོར་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་མཇུག་བསྡུས་ཀྱི་ལས་རིམ་དེ་ཞུ་གི་ཡིན། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་ཞུ་རོགས་གནང་། གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཞུས་པའི་ཐོག་མ་དེ་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཇམ་མུ་གྲོང་ཁྱེར་བརྒྱུད་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་རུ་ཆིབས་བསྒྱུར་བསྐྱངས་པ་དང་། ཁུལ་དེར་ཞབས་སོར་འཁོད་སྐབས་ཆོས་ཕྱོགས་དང་ཆབ་སྲིད་ཀྱི་གནད་ཡོད་མི་སྣ་གཙོ་བོར་གྱུར་བའི་ས་གནས་མང་ཚོགས་ཕོན་ཆེ་བཅར་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་རྗེས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གིས་གླེ་གྲོང་ཁྱེར་གྱི་མཆོད་ཁང་གཙུག་ལག་ཁང་དང་། ཁ་ཆེ་ལྷ་ཁང་བཅས་སུ་ཆིབས་བསྒྱུར་བསྐྱངས་ཏེ། ནང་པ་དང་ཁ་ཆེ་ཆོས་བྱེད་པ་ཚོར་གཙོ་བོ་ཆོས་ལུགས་ཕན་ཚུན་གུས་བརྩི་དང་མཐུན་སྒྲིལ་དགོས་པ་དང་། ད་ག་ནང་བཞིན་འཛམ་གླིང་ཞི་བདེ་སླད་མི་རེ་ངོ་རེ་ནས་འགན་འཁུར་བླང་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིའི་མཛད་འཆར་གཙོ་བོ་ཁྲིག་རྩེ་དགོན་པ་དང་ཞི་བའི་ཚལ་ཕོ་བྲང་གཉིས་སུ་དབྱར་ཆོས་ཆེན་མོ་དབུ་འབྱེད་ལ་དབུ་བཞུགས་མཛད་རྒྱུ་དང་། ཆོས་འབྲེལ་མཛད་རྒྱུ། ཁྲིག་རྩེ་དགོན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། དེ་མིན་ལ་དྭགས་ན་གཞོན་ཁག་ཅིག་དང་བགྲོ་གླེང་བཅས་མཛད་རྒྱུ་ཡིན་པ་རེད། ༸གོང་ས་མཆོག་ཕྱིར་བཞུགས་སྒར་དུ་སྤྱི་ཟླ་8་པའི་ཚེས་པ་22་ཉིན་ཞབས་སོར་འཁོད་རྒྱུ་རེད་འདུག་ཉེ་ལམ་རེས་གཟའ་ཉི་མའི་ཉིན་སྐུ་གཤེགས་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་བྱུང་ནས། ཁ་སང་གཟའ་ཕུར་བུའི་ཉིན་མོ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་མཐུན་འགྱུར་འོག་གསར་འགོད་ལྷན་ཚོགས་བསྡུ་སྐོང་གནང་ཡོད་པ་རེད། ཁོང་མོ་དང་མཉམ་དུ་སྤྲུལ་སྐུའི་སྐུ་མཆེད་བློ་བཟང་ཡོན་ཏན་ལགས་ཀྱང་གསར་འགོད་ལྷན་ཚོགས་ཐོག་ཕེབས་བཅར་ཞུས་ཡོད་པ་རེད། རང་ལོ་26་ཡིན་པ་ཕྲུ་གུ་གཅིག་གི་ཨ་མ་ཉི་མ་ལྷ་མོས་རང་ཐག་རང་གཅོད་ཀྱིས་རང་ཉིད་ཀྱི་ལོ་6་ཅན་གྱི་བུ་མོ་གཅིག་དང་། ཨ་མ་གཅིག་བཅས་ནང་མི་ཡོངས་རྫོགས་རྒྱབ་ལ་བཞག་ནས་དཀའ་ངལ་དུ་མར་གདོང་ལེན་གྱིས་རྒྱ་གར་དུ་བྲོས་བྱོལ་ལ་སླེབས་པ་ཞིག་རེད་འདུག་ལ། རང་དབང་ལུང་པར་སླེབས་དགོས་པའི་རྒྱུ་མཚན་གཙོ་བོ་ནི་རང་ཉིད་ཀྱི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་གློ་བུར་དགོངས་པ་རྫོགས་པའི་གནད་དོན་དང་འབྲེལ། དོན་ཚན་གཉིས་དང་འབོད་སྐུལ་གཅིག་ཞུ་ཆེད་དུ་ཡིན་ཅེས་གསུངས་པ་དང་། ཕྱོགས་མཚུངས་སྤྲུལ་སྐུའི་གནད་དོན་དེ་རྒྱལ་སྤྱི་དང་རྒྱ་ནག་གཞུང་གི་ཁྲིམས་ཀྱི་འགྲོ་ལུགས་ལྟར་ཞིབ་འཇུག་མཐིལ་ཕྱིན་པ་གནང་རོགས་ཅེས་འབོད་སྐུལ་གནང་ཡོད་པ་རེད། ཨ་ཞང་འདས་ཚར་ཟིག་རེད། ཡིན་ན་ཨ་ཞང་འདས་ཚར་ན་མི་མང་པོ་ཡོད་རེད། རེད་ད་ཨ་ཞང་ངོ་མ་རེད་གང་ཡིན་ན་ཡོད་ཀྱི་རེད། དེ་གི་ཐོག་ལ་ཧྲི་ཀ་གི་ཐོག་ལ་ཡར་ངས་ལས་བཤད་ཀྱི་དུས་ཚོད་ར་ངས་བཤད་ཡིན། ཡིན་ན་ད་རེས་ང་དོན་དག་གཉིས་ལ་རེ་བ་ཅིག་ཡོད། དེ་ན་ཆི་རེད་ལབ་ན། ད་དོན་ཚན་གཉིས་དེ་ག་རེ་ཟེར་ན། དོན་ཚན་དང་པོ་དེ་རིན་པོ་ཆེ་མ་འདས་པ་དང་། མ་འདས་གོང་གི་གནས་ཚུལ་དང་། དོན་ཚན་གཉིས་པ་དེ་འདས་ཟིན་པའི་རྗེས་ཀྱི་གནས་ཚུལ་དང་། མཐའ་མ་དེ་ཨ་ནི་ཁོ་རང་གི་རེ་བ་ཡིན། ཨ་ཞང་དུས་དེ་ནི་སྲིད་ག་ལབ་མི་ཆོག་ནང་རྒྱལ་ཁབ་ལ་ཨོ་ཡ། ཆོས་གྲགས་བཟང་མི་ཆོག་སེན་མོ་ན་ན་ཆུ་ཏོག་ན་ན་དེ་འདྲ་ལབ་མི་ཆོག་ཨོ་ཡ། ཨོ་ཡ་དེ་དེ་རྒྱ་ནག་ལུང་པ་ནི་མ་ཆོས་སྟོན་འགྲོ་མི་ཆོག་དེ་སུ་སྟོན་ནི་ངོ་སུ་བཟའ་ཚོ་གོ་མི་ད་སུ་གི་སྟོན་ནི་ཁོ་ཚོ་གི་འཇུ་བཟུང་སྤྲད་ཡིན་ལ། ཁོས་དེ་འདྲ་ཐིག་ལྟ་གི་ད་ཧོ་ཁྲིག་མི་དེ་ཐ་ན་ང་ཡིན་ལ་འགོ་ཁྲིད་གི་ཐ་གཞན་མ་ཁ་རིག་ལྟ་ཟེར། དེར་གི་ཚོ་བཟོ་ནི་རེ་བ་མང་པོ་ཅིག་སྟོན་ཨ་ཞང་ལ། ད་ང་མང་པོ་དྲན་ཡོད་མི་དེ་ཅིག་ཅིག་ངོ་བཟའ་ཚོ་ཁོང་མ་ཡི་ཆོས་ཚོ་ཁོང་གི་ཨ་ཞང་འདི་ལྟ་འདས་ཚར་ཚེ་རྒྱ་ནག་གི་ཁྲིམས་ནང་ལ་ཞིབ་འཇུག་ཡག་པོ་ཅིག་བཟོ་ཟིག་གི་རེ་བ་ཟིག་ཀོ་ཅིག་ཆ་འདི་ལྟ་ཧོ་ཁྲིག་གི་མ་ཆུ་རུ་ང་ཆང་ནོ་བཟའ་ཚང་འདི་ཁྲིག་ག་སོ་ནོ་མི་གཏོང་ཉེན་ཁ་འདི་འདྲ་ཆོག་ཅིག་འདི་ལྷས་ཟིག་ཧོ་ཁྲིག་གི་ཡིན་གཅིག་མིན་གཅིག་དེ་ཞིབ་འཇུག་དེ་ཡག་པོ་བྱེད་ཅིག་གི་རེ་བ་དེ་ཡིན། ཉི་མ་ལྷ་མོ་ལགས་ཀྱི་སྤྲུལ་སྐུ་དགོངས་པ་རྫོགས་ཟིན་པའི་རྗེས་སུ་རྒྱ་ནག་གཞུང་ནས་མུ་མཐུད་སྤྲུལ་སྐུར་མཚན་སྨད་ཞུས་པ་དང་། ས་གནས་སུ་སྤྲུལ་སྐུའི་སྐུ་པར་བཤམས་མི་ཆོག་པའི་བཙན་བཀའ། ད་ག་ནང་བཞིན་མ་འོངས་ཡང་སྲིད་འཚོལ་སྒྲུབ་བྱེད་མི་ཆོག་པའི་དཀའ་ངལ་ཡོང་སྲིད་པའི་གནས་ཚུལ་ཡང་ཁྱབ་བཞིན་པ་སོགས་ངོ་སྤྲོད་གནང་ཡོད་པ་རེད། ཨ་ཞང་འདས་ཚར་རེད་ཡ། རྒྱ་ནག་ནང་དེ་འདྲ་ལ་རེད། ཨ་ཡ་ཨ་ཞང་འདས་ཚར་ནི་ཡི་གེ་ཡིན་ན་གྲང་བླ་མ་རྫུན་མ་ཡིན། ཆི་ལ་གོ། སྐུ་པར་ག་མི་ཆོག་ཡིན་ན་ཨ་ཞང་ཕ་ཡི་ལི་ཐང་ནི་རེད། ལི་ཐང་ནི་དགོན་པ་མང་པོ་ཡོད་རེད། དེའི་ནང་ལ་སྐུ་པར་ག་མི་ཆོག་ཨོ་ཡ་དེ་བཞིན་ཆི་ལ་གོ་ཟེར་ད་བླ་མ་གི་རྒྱུ་དོན་དག་ཆི་ལ་འོང་དུ་ཁོ་ཚོ་གི་སྲས་ཡིན། འཇུ་ཡིན་དེར་ག་འདི་མི་ཆོག་མི་སེར་ག་ལ་སྡུག་བཟོ་མི་ཆོག་ཨོ་ཡ། ད་བླ་མ་གི་ཡང་སྲིད་ཅིག་གཏོང་ནི་པཎ་ཆེན་ཆུང་དུས་གི་ལས་གཏོང་ལས་ཡིན། དེ་འདྲ་ཅིག་བཟོ་ཚར་དེ་རིགས་ཆི་ལས་ཀྱི་དེ་ལས་དགོས་ནི་ཁོ་ཚོ་གི་འཇུ་མི་སུ་ཡིན་ན་འཇུ་ཡིན་ལ་ནི་དེ་འདྲ་བཟོ་ནི་ཆོས་གྲགས་བཟོ་ད་མི་སེར་ཨ་ཞང་དོན་དག་འགྲོ་མི་ཆོས་ཚོ་གོང་བུ་གི་ཨ་ཞང་གི་རྒྱ་ནག་ཐ་གཞན་མ་ཁྲིམས་ཀྱོག་ཀྱོག་བཙལ་ནི་སྲིད་གི་ཟེར་དེ་གཞན་ནང་ཡིན་ན། ཆུ་ཟླ་བོ་ལ་ཤི་དགོས་ཡིན་ན་ཧོར་ག་གི་ཐུགས་རྗེ་མ་ཆུ་རུ་མ་ལྷུར་ཨ་ཞང་གི་དེ་ཁྲིམས་ཀྱོག་ཀྱོག་བཙལ་དེ་ཞིབ་འཇུག་དེ་ཡག་པོ་ཅིག་སྐྱོང་རྒྱུ་གི་རེ་བ་དེ་བྱས་ན་མང་པོ་བཟོ་ནི་འུ་ཟི། ཉི་མ་ལྷ་མོ་ལགས་དང་བློ་བཟང་ཡོན་ཏན་ལགས་རྣམ་གཉིས་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཅར་ཏེ། རྒྱུན་ལས་རྣམ་པ་དང་ཡང་མཇལ་འཕྲད་ཡང་གནང་ཡོད་པ་རེད། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ཁོང་རྣམ་གཉིས་ལ་ཕེབས་བསུ་ཡང་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་འགན་འཛིན་རྣམ་པའི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཕྱི་ཚེས་27་རེས་གཟའ་ལྷག་པ་ནས་པ་སངས་བར་གྱི་ཉིན་གྲངས་གསུམ་གྱི་ཚོགས་འདུ་དེ་ནི་ཤེས་རབ་དགའ་ཚལ་སློབ་གླིང་དུ་ཚོགས་གནང་བ་དང་། ཚོགས་འདུར་སམ་བྷོ་ཊའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་དང་། དེ་བཞིན་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཞུས་ཟིན་པའི་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་སོགས་སློབ་གྲྭའི་འགན་འཛིན་མི་གྲངས་21་ཕེབས་ཞུགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་སྐབས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་ངོས་འཛིན་ཞུ་བཞིན་པའི་ཐོག་ནས། རང་རེའི་སློབ་ཕྲུག་རྣམས་ཀྱི་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་རྒྱ་གར་གཞུང་ནས་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ཚུར་རྩིས་ལེན་ཞུ་བཞིན་ཡོད་པས། དེ་དོན་སློབ་སྤྱི་གཙོ་བོ་དང་དགེ་ལས་ཕ་མ་དང་སློབ་ཕྲུག་བཅས་པ་ཚང་མས་སློབ་གྲྭ་རྩིས་ལེན་པའི་དགོས་དོན་ངེས་པར་དུ་སྒྲུབ་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། བོད་པའི་སློབ་གྲྭ་འདི་གའི་ཚུར་རྩིས་ལེན་ཐུབ་ན། ང་རང་ཚོ་གི་འཛིན་སྐྱོང་བྱས། ང་རང་ཚོ་གི་འགན་འཁྱེར་བ་ཡིན་ན་ཡར་རྒྱས་ཡག་འགྲོ་གི་རེད། ད་ལྟ་ལ་ཡོད་པའི་ལྷག་ཡར་རྒྱས་འགྲོ་གི་རེད་བྱས་བྱས། ད་དེ་ཕྱག་རོགས་ཤེས་རིག་བཀའ་བློན་རེད། ང་ཚོ་མ་གའི་མི་ནི་སི་ཊར་ད་ལྟ་བར་དུ་ཀ་པིལ་སི་བལ། ཕ་ལམ་ར་ཇུ། ཤ་ཤི་ཐ་རུར། སིམ་རི་ཏི་ཨི་ར་ནི། ད་ད་ལྟ་ཇ་བེད་ཀར་ཁོ་རང་གསར་པ་ཕེབས་བསྡད་ཡོད་རེད་བ། ད་ང་ཆགས་ཡོང་གི་རེད། ཚང་མ་ལ་མཇལ་བྱས་ད་ག་རང་ཞུ་གི་ཡོད། ང་ཚོ་སློབ་གྲྭ་རྩིས་སྤྲད་རོགས་བྱེད། ད་ང་ཚོས་ད་ལྟ་དེ་ལ་ཡང་ང་རང་ཚོས་འགན་འཁྱེར་བ་ན་འཁྱེར་བའི་གི་ཐོག་ནས། ད་དངོས་གནས་དྲང་གནས་ཀྱི་སྤུ་གུ་གི་ལྟ་སྐྱོང་ཐོག་རེད། སྤུ་གུའི་ཤེས་ཡོན་གནས་ཚད་ཀྱི་ཐོག་ལ་ཡ་ད་ཡག་པོ་ཆགས་སོང་ཟེར་ཅིག་ཡར་རྒྱས་བྱུང་སོང་ཟེར་ཅིག་དེ་ཡིན་ད་ངེས་པར་དུ་ང་ཚོའི་མང་ཚོགས་ནང་ལ་ཡིན་པ་ཡིན་ན་དེ་ར་སྤྲོད་པ་ཅིག་བྱེད་ཐུབ་དགོས་ཀྱི་འདུག་ད་འདིའི་གི་དངོས་སུ་ཤུགས་ཐོག་ལ་ཡིན་པ་ཡིན་ན་ཡང་དེ་ང་ཚོ་སྟོན་ཐུབ་པ་ཅིག་དགོས་ཀྱི་འདུག་སྤུ་གུའི་རང་ཐོག་ལ་ཡིན་པ་ཡིན་ན་ཡང་དེ་དངོས་སུ་ཡོད་བསྡད་པ་ཅིག་དགོས་ཀྱི་འདུག་བྱེད་དུས་ཙམ་པ་དེའི་འགན་ཆེན་པོ་ཡོད་ཟེར་དེ་དེ་རེད། སྤྱིར་ཚོགས་འདུ་འདི་ནི་ཉེ་ཆར་དབུས་བོད་སློབ་འཛིན་ཚོགས་ནས་སླར་ཡང་འབྲིང་རིམ་དང་དམའ་རིམ་སློབ་གྲྭ་10་རྩིས་ལེན་ཞུ་ཐུབ་པ་བྱུང་བར་བརྟེན། སློབ་སྤྱི་དང་དགེ་ཆེ་གསར་ཕེབས་རྣམས་ལ་འཛིན་སྐྱོང་འགྲོ་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་བསླབ་གཞིའི་ཐོག་སྲིད་བྱུས་དང་དམིགས་ཡུལ་འཛིན་ཕྱོགས་སོགས་ངོ་སྤྲོད་ལམ་སྟོན་གནང་བ་དང་སྦྲགས། སློབ་གྲྭའི་འགན་འཛིན་གནང་བཞིན་པ་ཚོའི་མདུན་ནས་སློབ་སྟོན་དང་ཉམས་མྱོང་བརྗེ་རེས། མཐའ་དོན་གྲོས་གཞི་གྲོས་ཆོད་གཏན་འབེབས་བཅས་གནང་ཡོད་པ་རེད། རྩ་བའི་ད་བར་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་དབུས་གཞུང་ནས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་སྔོན་འགྲོ་དང་གཞི་རིམ་འོག་མ་དང་བར་མ་བཅས་ཁྱོན་སློབ་གྲྭ་47་རྩིས་ལེན་ཞུས་ཟིན་ཡོད་པ་དང་། ད་དུང་འཛིན་རིམ་10་པ་དང་12་ཡོད་པའི་སློབ་གྲྭ་14་རྩིས་ལེན་རྒྱུ་ལྷག་བསྡད་ཡོད་པ་རེད། དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་མ་ཚོ་ཐུག་འཕྲད་ཡང་གནང་ཡོད་པ་རེད། བཀའ་ཤག་ངོས་ནས་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་ཕྲུག་ཚོ་དམིགས་བསལ་གྱི་གཟིགས་རྟོག་འོག་དཔལ་ལྡན་སྲིད་སྐྱོང་མཆོག་ནས་ལོ་ལྟར་ཐུག་འཕྲད་ལ་ཕེབས་ཏེ་སློབ་ཕྲུག་ཚོའི་དཀའ་ངལ་ལ་གསན་ཞིབ་གནང་བཞིན་ཡོད་པ་རེད། ཤེས་རབ་དགའ་ཚལ་གླིང་ལ་ད་ང་ཚོའི་ཁྱེད་རང་ཚོ་ལ་ཅིག་ཕ་མ་ནང་དུ་མ་སོང་ནས་འགན་འདི་བཀའ་ཤག་ལ་ཡོད་རེད། ལ་ཡོད་རེད་ལབ་པ་ཙམ་འགྲིག་མ་རེད། སྲིད་སྐྱོང་ཡིན་པ་ཡིན་ནའི་ལོ་རེ་རེ་ལ་ཐེངས་གཅིག་ཡོང་བྱས་ཁྱེད་རང་ཚོ་གནས་སྟངས་ག་འདྲ་ཡོད། ཁྱེད་རང་ཚོ་མཐུན་རྐྱེན་སྦྱར་དགོས་ག་འདྲ་འདུག་བྱས་བྱས་ཨ་ནི་ཅིག་སྐད་ཆ་དྲིས། ཁ་སང་ཚེས་པ་28་ཉིན་རྒྱ་གར་མ་ཧཱ་རཱཤ་ཊྲ་མངའ་སྡེའི་མུམ་བྷའི་གྲོང་ཁྱེར་ནང་གི་སི་དྷརཐ་མཐོ་སློབ་ནང་བོད་ཀྱི་ཉིན་མོ་སྲུང་བརྩིའི་ལམ་ནས་རྒྱ་གར་གྱི་གཞོན་སྐྱེས་ཚོའི་ཁྲོད་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་ཞིག་གོ་སྒྲིག་གནང་འདུག་ལྡི་ལིར་ཡོད་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། འཕགས་བོད་གཉིས་བར་ལོ་རྒྱུས་ཀྱི་ཐོག་ནས་ཆོས་དང་རིག་གཞུང་གོམས་གཤིས་སོགས་ཀྱི་ཐོག་ལ་འབྲེལ་བ་དམ་ཟབ་ཡོད་པའི་སྐོར་ལ་ངོ་སྤྲོད་གསུང་བཤད་གནང་བ་དང་། ཨམ་ར་ཝ་ཏི་མཐོ་སློབ་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་བཅས་ཀྱི་སློབ་དཔོན་ཁག་ཅིག་གིས་འཕགས་བོད་གཉིས་ཀྱི་འབྲེལ་བ་དང་གོང་ས་མཆོག་གི་ཆོས་ལུགས་མཐུན་སྒྲིལ་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་གསོའི་ཐོག་ལ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་ཡོད་སྐོར་གསུང་བཤད་གནང་འདུག་དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་དང་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་གློག་བརྙན་གཟིགས་འབུལ་ཡང་གནང་འདུག་ཁ་ཉིན་ཚེས་པ་27་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཀང་ར་རྫོང་ཁོངས་ནག་རོ་ཊ་ས་གནས་ཀྱི་གྷན་དྷི་ཐང་ཆེན་དུ་རིན་མེད་གཟུགས་གཞི་བརྟག་དཔྱད་ལས་རིམ་ཞིག་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག་ལས་རིམ་དེ་ཧི་མ་ཅལ་མངའ་སྡེའི་བཟའ་འབྲུ་བློན་ཆེན་སྐུ་ཞབས་ཇི་ཨེས་བྷ་ལ་མཆོག་གིས་སྐྱེས་སྐར་ཉིན་མོ་དང་བསྟུན་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག་བཀའ་བློན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་གི་ཚབ་ཞུས་ཏེ་མངའ་སྡེའི་བློན་ཆེན་མཆོག་ལ་སྐྱེས་སྐར་གྱི་འཚམས་འདྲི་ཞུས་པ་དང་། མང་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུ་ཆེད་ལས་རིམ་འདི་ལྟ་བུ་གོ་སྒྲིག་གནང་བར་བསྔགས་བརྗོད་ཡང་ཞུས་འདུག་མཛད་སྒོ་དེའི་ཐོག་མངའ་སྡེ་བློན་ཆེན་གཞན་ཁག་ཅིག་དང་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་ཀྱང་ཕེབས་ཡོད་པ་དང་། བཀའ་བློན་མཆོག་དང་ལྷན་དུ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྒན་གྲས་ཁག་ཅིག་ཀྱང་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རེས་གཟའ་མིག་དམར་ནས་ཉི་མ་གསུམ་གྱི་རིང་ལ་ཀློག་དེབ་རྩོམ་སྒྲིག་དང་པར་སྐྲུན། བསླབ་གཞི་རྩ་འཛིན་བཟོ་འགོད་གནང་ཕྱོགས་སྐོར་ལ་ཟབ་སྦྱོང་གནང་ཡོད་པ་རེད། ཟབ་ཁྲིད་གནང་མཁན་ལ་རྒྱ་གར་དབུས་ཤེས་ཡོན་ལྷན་ཚོགས་ཀྱི་ཨང་རྩིས་དང་ཚན་རིག་སྡེ་ཚན་གྱི་སློབ་དཔོན་ཌོག་ཊར་ག་གན་གུབ་ཏ་མཆོག་གདན་ཞུ་གནང་འདུག་ཟབ་སྦྱོང་ཉིན་མཐའ་མར་རྡ་ས་ས་ཁུལ་གྱི་ཨང་རྩིས་དང་ཚན་རིག་དགེ་རྒན་ཚོ་ལ་ཨང་རྩིས་དང་ཚན་རིག་ཁྲིད་ཐབས་སྐོར་ལ་སློབ་ཁྲིད་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོ་འཁེལ་བ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ་གཉིས་ཐུན་མོང་ཐོག་བཞུགས་སྒར་དུ་བོད་ལུགས་དང་ཕྱི་ལུགས་སྨན་པ་རེ་གདན་ཞུས་ཐོག་མང་ཚོགས་ལ་མཆིན་པའི་གཉན་ཚད་རིམ་པ་བིའི་སྐོར་ལ་གོ་རྟོགས་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། ཉིན་མོ་སྲུང་བརྩི་དང་འབྲེལ་མང་ཚོགས་ལ་ན་ཚ་དེ་ཡོད་མེད་རིན་མེད་བརྟག་དཔྱད་ཡང་གནང་ཡོད་པ་རེད། ད་ག་ནང་བཞིན་རྡ་སའི་ཉེ་འཁྲིས་ནོར་བུ་གླིང་ཁ་གཡས་གཡོན་གྱི་མང་ཚོགས་ལ་ཡང་ན་ཚ་དེའི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། འདིའི་མཚམས་ནས་ང་ཚོས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་asia། ཤི་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་ཐོག་གཟིགས་རོགས་གནང་། བོད་རབ་གནས་མེ་སྦྲུལ་ལོའི་ཟླ་བ་5་པའི་ཚེས་25་ནས་ཆུ་སྟོད་ཟླ་བ་6་པའི་ཚེས་2་བར་དང་། ཕྱི་ལོ་2116་སྤྱི་ཟླ་7་པའི་ཚེས་29་ནས་སྤྱི་ཟླ་8་པའི་ཚེས་4་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་རྒྱུ་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཟླ་བརྒྱད་པའི་ཐ་མར་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཆོས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས་སྤང་སྐོང་མདོ་སྡེ་སྒྲུབ་པར་བྱ། ཆ་གསུམ་དང་ཆ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སྲིད་པ་ཧོའི་རྒྱབ་ཡིག་ཀློག་སྲིད་པ་ཧོ་ལས་དོན་འགོ་རྩོམ་སའི་ཆོས་སུ་བསྟན་པའམ་འཆར་བར་བྱ། ཚ་ཚ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་5་པའི་ཚེས་2་ཟླ་བ་འདིའི་རང་རྐང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མག་པའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་25་དང་ཕྱི་ཚེས་29་ཉིན་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཉེན་སྒྲིག་སོགས་གནང་རྒྱུ་མེད། བོད་ཚེས་26་དང་ཕྱི་ཚེས་30་ཉིན་འཕྲོད་སྦྱོར་བཟང་བའི་གལ་ཆེན་ལས་དོན་རིགས་འགོ་འཛུགས་བྱས་ན་བཟང་པོ་ཡོད། ལྷག་པར་དུ་གཡང་སྒྲུབ་དང་གཡང་འགུགས་གཡང་ཁ་བསྡམས་པ་སོགས་བཟང་བ་ཡིན། ཡིན་ན་ཡང་མཁར་གྱི་ནང་གི་ཁང་པ་དང་འབྲེལ་བའི་ལས་དོན་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། དེའི་ཉིན་ནས་བདུན་ཕྲག་གཅིག་གི་རིང་གསང་སྤགས་ཞག་བདུན་ཟིན། བོད་ཚེས་27་དང་ཕྱི་ཚེས་31་ཉིན་འབྱུང་འཕྲོད་བཟང་བའི་གལ་ཆེན་ལས་དོན་རིགས་འགོ་འཛུགས་བྱེད་པར་བཟང་པོ་ཡོད། ཁྱད་པར་དུ་ལྷ་གསོལ་དང་རླུང་དར་འཛུགས་པ་བཟང་པོ་ཡོད། ཡིན་ན་ཡང་བག་མའི་ནང་གི་ཆང་སའི་རྟེན་འབྲེལ་སོགས་གནང་རྒྱུ་མེད། གཞན་ཡང་བསྲེག་རྫས་འཁེལ་བའི་ནད་པ་ལ་མེ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། བོད་ཚེས་28་ཆད་པའི་ཚེས་29་དང་སྤྱི་ཟླ་8་པའི་ཚེས་1་ཉིན་འབྱུང་འཕྲོད་བཟང་བའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། བོད་ཚེས་གནམ་གང་དང་ཕྱི་ཚེས་2་ཉིན་འབྱུང་འཕྲོད་བཟང་ནའང་ཕྱི་ཡི་གནམ་སྒོ་བཀལ་བའི་ལས་དོན་འགོ་རྩོམ་པ་འབྲིང་ཙམ་ཡིན། འོན་ཀྱང་ལྷ་གསོལ་དང་རླུང་དར་འཛུགས་པ་དང་དཀར་ཕྱོགས་དགེ་བའི་ལས་ལ་བཟང་བ་ཡིན། དེའི་ཉིན་ཕག་ཉིན་ཡིན་པས་ཟས་རྣམས་བཅུད་ཆེ་བ་ཡོད། གཞན་ཡང་དེའི་ཉིན་མར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་6་དང་ཕྱི་ཚེས་1་ཉིན། ཕྱི་ཚེས་3་ཉིན་འབྱུང་འཕྲོད་ངན་པ་མ་ཟད་རྒྱ་རྩིས་ཀྱི་ས་བདག་ཡིད་འོང་བྱ་བའི་ལས་དང་བྱ་བ་གང་ཡང་རུང་བ་འགོ་འཛུགས་བྱེད་པར་ངན་པས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་2་དང་ཕྱི་ཚེས་4་ཉིན་འབྱུང་འཕྲོད་ཞན་ནའང་འཕྲོད་སྦྱོར་གཞན་ན་བཟང་བའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་ཆོག་པ་ཡིན། འོན་ཀྱང་ཚོང་གི་ནང་གི་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེན་ལས་དོན་སོགས་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་ ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་5་པ་དེ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་བརྩམས་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།